བཀྲ་ཤིས་བདེ་ལེགས། ད་ལྟ་རེས་བརྙན་འདིའི་ནང་ལ་རྟགས་ལྡན་གསལ་གསུམ་མ་གི་ནང་ལོགས་ནས་ཨ་ནི་གཉིས་པ་ཁྱད་ཆོས་བརྟག་པའི་གི་ཨ་ནི་མཐའ་མ་ད་ང་ཚོ་རྗོད་བྱེད་ཚིག་གི་ཁྱད་ཆོས་དང་རྩོམ་པ་པོའི་སྐོར་ཤེས་དགོས་པ་གཞན་ཟེར་དེ་སྒང་ལ་བརྟག་དཔྱད་ཞུ་དགོས། ད་ང་ཚོ་བརྟག་དཔྱད་བྱེད་ས་དེ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མཛད་རྣམ་དེའི་སྐོར་ལ་རེད་བ། ད་འདི་གི་ནང་ལོགས་ལ་རྗོད་བྱེད་ཚིག་གི་ཁྱད་ཆོས་ལ་ག་རེ་འདུག་དང་པོ་དེ་ནི་ཚིག་གྲུབ་ཕལ་ཆེར་ཚིག་གྲུབ་རྐྱང་བ་ཡིན་པ། དེ་ཟེར་གི་འདུག་ད་ད་ལྟ་དཔེ་ཆ་བཞག་པ་ཡིན་ན། ཚིག་སྦྱོར་ཅུང་རྙོག་པའི་ཚིག་གྲུབ་རྐྱང་བ་དང་ཚིག་གྲུབ་བརྩེགས་མ། དེ་ནས་ཚིག་གྲུབ་བརྩེགས་མ་ལབ་ན་ཚིག་གྲུབ་གཉིས་ཡོད་ཅེས་བྱུང་གི་རེད་བ། དེ་ནས་ཚིག་སྦྱོར་རྙོག་པོ་ཅན་མང་ལ་ཚིག་གྲུབ་བརྩེགས་མ་རིམ་པ་དུ་མ་ཅན་ཡང་མང་། ད་ཕལ་ཆེར་ཚིག་སྦྱོར་ཅུང་མགོ་རྙོག་པའི་ཚིག་གྲུབ་རྐྱང་བ་ཡོད་འདུག་ཚིག་གྲུབ་བརྩེགས་མ་ཡོད་འདུག་དེ་ནས་ཚིག་གྲུབ་བརྩེགས་མ་རིམ་པ་དུ་མ་ཅན་ཡང་མང་པོ་འདུག་ད་ང་ཚོ་ཁ་སང་བཏང་ཚར་ཡིན་པ། ད་ལྟ་གྲངས་ཚད་བརྟག་པ་ནང་ལས་ད་ཡོང་དེ་དུ་མ་ང་ཚོ་ཧ་གོ་འདུག་ད་གཉིས་པ་དེ་ཚིག་ཕལ་ཆེ་བ་དངོས་བསྟན་ཡིན་པ་གང་ཞིག་རྒྱུན་ལྡན་གྱི་སྐད་ཆ་ཡིན་པ། དཔེ་སྦྱར་བ་དང་སྒྱུ་རྩལ་རྩོམ་རིག་གི་ཁྱད་ཆོས་ཡང་ཐོན་ཡོད་པ། ཕལ་ཆེར་འདི་རེད་ཤག་དཔེ་སྦྱར་བ་དང་དེ་ནས་སྒྱུ་རྩལ་རྩོམ་རིག་གི་ཁྱད་ཆོས་ཡང་ནང་ལོགས་ལ་འདུག་དཔེ་ཆ་བཞག་ན་ཚིགས་བཅད་རྩོམ་ཡིག་དེ་འདྲ་དེ་དམ་པ་དཔེ་སྦྱར་བ་ནང་ལོགས་ཐོན་ཡོང་གི་འདུག་དེ་ནས་ག་རེ་འདུག་ལབ་ན་རྗོད་བྱེད་ཚིག་འདིའི་ནང་ཐ་སྙད་ཕལ་ཆེ་བ་ཀློག་པ་པོ་ལ་གོམས་འདྲིས་ཆེ་བའི་ཐ་སྙད་ཡིན་པ། དེ་གི་ཐ་སྙད་ཁོ་རང་རང་གི་སྒང་ལ་བཤད་ཡོང་དུས་དམ་པ་ཐ་སྙད་གསར་བ་མང་པོ་འདུག་དེ་ནས་ཆེད་ལས་ཀྱི་ཐ་སྙད་གང་ཙམ་འདུག་དེ་ག་རེ་ཟེར་དགོས་རེད་ན་ང་ཚོ་ནང་ཆོས་སྦྱང་མྱོང་མཁན་ཅིག་མིན་པ་ཡིན་ན་ཡང་། ཐ་སྙད་ཁ་ཤས་ཀྱི་དོན་དག་གོ་མ་ཚོད་ཡ་དེ་འདྲ་འདུག་འོ་འདི་ལ་ལབ་དགོས་རེད་དེ་ལ། དེ་ནས་ཐ་སྙད་གསར་བ་མང་ལ་ཆེད་ལས་ཀྱི་ཐ་སྙད་གང་ཙམ་ཡོད་པའི་འདུག་དེ་ནས་ང་ཚོས་རྩོམ་ཡིག་ལ་སྐོར་ཤེས་དགོས་པ་གཞན་པ་ག་རེ་འདུག་ལབ་ན། ད་འདི་ག་རེ་ལབ་དགོས་འདུག་ན་རྩོམ་ཡིག་འདི་མགོ་ཚོས་ཡ་ལ་ཨ་ནི་ག་རེ་དགོས་ཀྱི་འདུག་ཨ་ནི་རྩོམ་ཡིག་བསྐུར་བ་ལ་ཁོར་ཡུག་བྱེ་བྲག་པའི་ཉམས་མྱོང་དང་ཤེས་བྱ་སྣ་འཛོམས་ཡིན་མི་དགོས་པ། དེ་ནས་སོ་སོའི་ཁོར་ཡུག་བྱེ་བྲག་པའི་ཉམས་མྱོང་དང་རྒྱུན་ཤེས་ཅུང་ཟད་མེད་ཚེ་གོ་བ་ལེན་མི་ཐུབ་པ། དེ་ནས་དོན་དག་གོ་བ་བྱེད་པ་ལ་སོ་སོའི་སྒེར་གྱི་མྱོང་བ་དང་ཤེས་བྱ་སྣ་ཚོགས་འཛོམས་ཡོད་དགོས་པ། དེ་ནས་ག་རེ་ག་རེ་འགྲོ་གི་འདུག་གོ་གནས་ཚད་དམའ་བོ་ཡིན་ན། ཨ་ནི་ད་ཅིག་ཁོར་ཡུག་དང་ཉམས་མྱོང་དང་དེ་འདྲ་མང་པོ་དགོས་ཀྱི་ཡོད་མ་རེད། དེའི་སྐོར་ནས་ཤེས་དགོས་རེད། ད་ད་ལྟ་འདི་དེ་ལ་ཆ་བཞག་པ་ཡིན་ན་སོ་སོའི་ཁོར་ཡུག་བྱེ་བྲག་པ་བོད་པ་གི་ཁོར་ཡུག་བྱེ་བྲག་པ་དེ་ནས་རྒྱ་གར་གི་ཁོར་ཡུག་བྱེ་བྲག་པ། དེ་འདྲ་གི་ཉམས་མྱོང་དང་དེ་གའི་རྒྱུན་ཤེས་ཏོག་ཙམ་ཅིག་མེད་པ་ཡིན་ན་ཡང་ཁོ་རྩོམ་གི་གོ་བ་ལེན་ཡ་དཀའ་ལས་ཁག་པོ་འདུག་ཨ། ད་དགོན་པ་དང་དེ་འདྲ་ནང་ཆོས་སྦྱང་ཡ་དང་དེ་འདྲ་གི་ཅིག་ཉམས་མྱོང་དང་ཁོར་ཡུག་དང་ཏོག་ཙམ་ཏོག་ཙམ་དགོས་ཀྱི་འདུག་ཨ། ད་ནི་བསྟན་གཞི་སྟོན་སྟབས་བདེ་པོ། ནང་དོན་གཙོ་བོ་ག་འདྲ་སྟོན་གི་ཡོད་མེད་དེ་ག་འདྲ་ལབ་གི་ཡོད་ར། ག་འདྲ་འདུག་ལབ་གི་ཡོད་ར། ད་བསྟན་གཞི་སྟོན་དེ་སྟབས་བདེ་བ་ཡིན་པ་གང་ཞིག་ལ་རྙོག་དྲ་ཡང་ཁ་ཤས་ཡོད་པ། བརྗོད་དོན་ཁ་ཤས་ཤིག་ལ་ལམ་སང་གོ་སླ་བ་དང་ཅུང་ཟད་ཁག་པོ་སོགས་མཉམ་དུ་བསྲེས་འདུག་ཨ། ད་དཔེ་ཆ་བཞག་ན་འདི་གི་ནང་ལོགས་ལ་ཁོ་ནང་ཆོས་དེ། ནང་ཆོས་དང་འབྲེལ་བ་ཡོད་པའི་གི་ཚིག་མང་པོ་བླུགས་ཡོད་པ་སོང་ཙང་ཁོ་བརྗོད་དོན་ཁ་ཤས་ཤིག་ལ་ལམ་སང་གོ་སླ་བ་གོ་བ་ལེན་ཐུབ་ཀྱི་འདུག་ཡིན་ན་ཡང་ཅུང་ཟད་ཁག་པོ་ཡོད་རྒྱུ་ཡོད་འདུག་འོ་འདུག་སེ་བྱས་ན་ཨ་ནི་ང་ཚོ་རྟགས་ལྡན་གསལ་གསུམ་མ་གི་ཁྱད་ཆོས་བརྟག་པའི་གི་རྗོད་བྱེད་ཚིག་གི་ཁྱད་ཆོས་དང་རྩོམ་ཡིག་བསྐུར་བར་ཤེས་དགོས་པ་གཞན་གཉིས་ཀྱི་སྐོར་ལ་འདུག་སེ་ཞུས་ཚར་བ་ཡིན། ད་དེ་གི་རྗེས་མ་དེ་ལ་ང་ཚོ་གི་ཀློག་པ་པོ་དང་ཆེད་སྒོ་བརྟག་པ་དེའི་སྐོར་ལ་ནི་མར་ང་ཚོ་མུ་མཐུད་དུ་ལབ་བྱ་བ་རེད། ཐུགས་རྗེ་ཆེ།